རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་སྐུ་དམར་སངས་རྒྱས་བཀྲ་ཤིས་ཡིན། དེ་རིང་ང་ཚོ་འདི་ནས་ཏོག་དབྱིབས་ཕྲ་སྲིན་གསར་པ་གི་སྔོན་འགོག་ཁབ་དང་འབྲེལ་བའི་སྐད་ཆ་ཐུང་ཐུང་ཅིག་འདུག་སེ་ངོ་སྤྲོད་ཐུང་ཐུང་ཅིག་འདུག་སེ་རྣམ་པ་ཚོ་ལ་ཞུ་ཡིན་རོ། ད་ཏོག་དབྱིབས་ཕྲ་སྲིན་གསར་པ་དེ་2019གི་སྤྱི་ཟླ་2པ་ནས་སྤྱི་ཟླ་12ནས་ཟིན་བྱས་འདུག་སེ་ནས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཁྱབ་གདལ་ལ་ཕྱིན་ཡ་འགོ་བཙུགས་ནས་ད་ལྟ་བར་དུ་རྒྱལ་སྤྱིའི་ཁྱོན་ལ་ད་ཟླ་བ་12-13ཙམ་གྱི་རིང་ལ་མི་ས་ཡ་100ལྷག་ཙམ་ཞིག་ལ་ན་ཚ་དེ་འགོས་ཁྱབ་བྱུང་། དེ་ནང་ནས་མི་ས་ཡ་2ལྷག་ཙམ་འདུག་སེ་རྐྱེན་འདས་སུ་ཕྱིན་པ་རེད། དེ་གི་བརྒྱུད་རིམ་ནང་ནས་ད་མི་མང་པོ་ཅིག་གིས་སྔོན་འགོག་ཁབ་དེ་གལ་ཆེན་པོ་ཡིན་པ་དེ་ར་སྤྲོད་བྱུང་ནས་ཨ་རིའི་ནང་ལ་ཆ་མཚོན་པ་ཡིན་ན་སྤྱི་ཟླ་3པ་ནས་ཟིན་བྱས་སྔོན་འགོག་ཁབ་དེ་བཟོ་སྐྲུན་བྱེད་ཡ་འགོ་བཙུགས་པ་རེད། ཨ་ནི་སྤྱི་ཟླ་6པ། སྤྱི་ཟླ་8པ་9པ་10པ་དུ་བ་ལ་སླེབས་ཙམ་པ་སྔོན་འགོག་ཁབ་དེ་གྲུབ་པ་རེད་རོ། བཟོ་ཡ་དེ་གྲུབ་ནས་དེ་ནས་ཞིབ་འཇུག་མིའི་ནང་ལ་ད་མི་ལ་ཁབ་དེ་བརྒྱབ་ནས་ཚོད་ལྟ་བྱེད་ཡ་གི་རིམ་པ་དེ་ཆ་ཚང་ཡོངས་སུ་གྲུབ་ནས་སྤྱི་ཟླ་12ནས་ཟིན་བྱས་སྔོན་འགོག་ཁབ་དེ་ཟིན་བྱ་ཡ་འགོ་བཙུགས་རྒྱུ་དེ་འདྲ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ད། སྔོན་འགོག་ཁབ་འདིའི་སྐོར་ལ་མ་བཤད་སྔོན་ལ་ང་ཚོ་ཏོག་དབྱིབས་ཕྲ་སྲིན་གསར་པ་ཟེར་ཡ་དེ་ག་འདྲ་ཅིག་རེད་རོ། ཏོག་དབྱིབས་ཕྲ་སྲིན་གསར་པ་ཁོ་རང་གི་ཆགས་བཀོད་དང་མ་སོང་ན་ཁོ་ཕྱི་ལོགས་ལ་སྤྲི་རྫས་ཀྱི་རིམ་པ་ཅིག་ཡོད་པ་དང་། དེ་ནང་ལོགས་ལ་རིགས་རྫས་གྲུབ་ཆ་ཁ་ཤས་ཅིག་ཡོད་དེ་འདྲ་ཅིག་རེད་བ། དེ་བྱེད་ཙམ་པ་ལ་སྤྲི་རྫས་ཟེར་དུས་ཙམ་པ་ད་ང་ཚོ་ཞག་རྫས་ཀྱི་རིགས་རེད་བ། དེ་ཡིན་དུས་ཙམ་པ་དེ་ལ་ཡི་ཟི་བརྒྱབ་པ་ཡིན་ན་ཡི་ཟི་གིས་ང་ཚོ་ཞག་རྫས་དེ་གཏོར་གྱི་ཡོད་རེད་བ། དེ་བྱེད་ཙམ་པ་ལ་ང་ཚོ་དུས་རྒྱུན་ལག་པ་འཁྲུ་ཡ་གལ་ཆེན་པོ་ཡིན་པ་དེ་སྒང་ལ་མང་པོ་བཤད་བསྡད་ཡ་གི་རྒྱུ་མཚན་གཙོ་བོ་ཡ་དེ་སྒང་ལ་ཐུག་གི་ཡོད་རེད། ད་ག་ནང་བཞིན་དེ་བཤད་དགོས་ཡ་གི་རྒྱུ་མཚན་གཞན་པ་གཅིག་ག་རེ་རེད་ཟེར་ཙམ་པ་ལ་ང་ཚོ་འགོག་སྨན་ཟེར་དེ་ག་འདྲ་བཟོ་གི་ཡོད་དེ་སྒང་ལ་ང་ཚོ་སྐད་ཆ་བཤད་དགོས་རེད། དེ་འདྲ་རེད། དེ་བྱེད་ཙམ་པ་ད་ད་ལྟ་བར་དུ་ང་ཚོ་ཤེས་རྟོགས་བྱུང་བ་གཞི་བཞག་བྱས་པ་ཡིན་ན་ཏོག་དབྱིབས་ཕྲ་སྲིན་གསར་པ་དེ་གིས་མིའི་གཟུགས་པོ་ལ་རེད་བ། ད་ཁོང་ཟུར་གྱི་རི་མོ་དེ་ནང་ལ་རྣམ་པ་ཚོ་གཟིགས་པ་ནང་བཞིན་གྱི་རེད། མིག་ཀླད་པ། མིག་སྣ། གློ་བ། སྙིང་རྩ་དང་ཁྲག་མཆིན་པ། མཁལ་མ། རྒྱུ་མ་དང་བཅས་པ་ཡོངས་སུ་རྫོགས་པ་ཆ་ཤས་མང་པོ་ཅིག་ལ་གནོད་ཆེན་པོ་ཞེ་པོ་ཅིག་བསྐྱལ་བསྡད་ཀྱི་ཡོད་དེ་འདྲ་ཅིག་རེད། ད་ན་ཚ་འདི་མི་100ལ་ཕོག་པ་ཡིན་ན་མི་100ནང་ནས་མི་80ཙམ་གིས་ན་ཚ་དེ་ཕོག་ཡོད་པ་ཁོ་རང་ཧ་གོ་གི་ཡོད་མ་རེད། ད་ཁོ་ནད་རྟགས་ཙམ་གྱིས་མཐོང་གི་ཡོད་མ་རེད། དེ་ནང་ནས་བརྒྱ་ཆ་15ཙམ་གིས་ད་དུས་རྒྱུན་གྱི་ཆམ་ནད་ཕོག་པ་ནང་བཞིན་གྱི་ནད་རྟགས་དེ་འདྲ་བྱུང་གི་ཡོད་རེད། དེའི་ལྷག་མ་བརྒྱ་ཆ་5དེ་ད་སྨན་ཁང་ལ་བསྡད་དགོས་ཡ་དང་དེ་ནས་རྐྱེན་འདས་སུ་གྲོངས་འགྲོ་ཡ་གི་གནས་སྟངས་དེ་འདྲ་མང་པོ་ཅིག་བྱུང་བསྡད་ཡ་དེ་འདྲ་ཅིག་རེད། ད་ཏོག་དབྱིབས་ཕྲ་སྲིན་གསར་པ་འདི་གི་གནོད་ཐེབས་ཚད་རེད་བ། འདི་ག་ཚོད་ཅིག་ཁྱབ་བསྡད་ཀྱི་ཡོད་པ་དེ་ཚོ་ང་ཚོ་ཅིག་ཧ་གོ་ཡོང་དུས་ཙམ་པ་ལ་ག་རེ་རེད་ཟེར་བ་ད་འགོག་སྨན་དེ་ང་ཚོ་རྒྱག་དགོས་འདུག་དགོས་མི་འདུག་དེ་ང་ཚོ་སོ་སོ་གིས་ད་ཡང་ཡང་བསྐྱར་ཅིག་བཅག་ཡ་ཡོང་གི་རེད་བ། ད་ད་ལྟ་གི་པར་རིས་དེ་ཡིན་པ་ན་རྒྱལ་སྤྱིའི་འཕྲོད་བསྟེན་རྩ་འཛུགས་ཀྱི་དྲ་རྒྱ་ནས་ལེན་རྒྱུ་དེ་འདྲ་ཅིག་རེད། ཁོང་ཚོ་གིས་ག་རེ་ཟེར་བ་རེད་ཟེར་ཙམ་པ་ལ། འགོག་སྨན་ཅིག་བཟོ་བ་ལ་ཁོ་བཟོ་ཐབས་སྣ་ཁ་གསུམ་ཡོད་རེད་ཟེར། ཁ་ཤས་ཀྱིས་ཕྲ་སྲིན་དང་ཡང་ན་འབུ་ཕྲ་ཁོ་རང་ཧྲིལ་པོ་ཁོ་རང་བེད་སྤྱོད་བཏང་ནས་ཡོང་ཡ་རེད། དེ་ནང་བཞིན་ཁ་ཤས་ཀྱིས་ཕྲ་སྲིན་གྱི་ན་ཚ་བྱེད་མཁན་ལ་འགོག་སྨན་བཟོ་གི་ཡོད་ན་འདྲ། འབུ་ཕྲ་གིས་བསྐྱེད་པའི་ན་ཚ་ལ་འགོག་སྨན་བཟོ་གི་ཡོད་ན་འདྲ། གང་ཅི་ག་རེ་བྱེད་ཀྱི་ཡོད་ན་ཁོ་འབུ་ཕྲ་དང་ཕྲ་སྲིན་ཁོ་རང་གི་ཆ་ཤས་ཁ་གིས་ཀྱིས་ང་ཚོ་མི་ལ་འགོག་སྲུང་གི་ནུས་པ་དེ་ཐོན་བཅུག་གི་འདུག་དེ་བེད་སྤྱོད་བཏང་ནས་བཏང་གི་ཡོད་རེད། ད་ཁ་ཤས་ཀྱིས་ངས་གོང་དུ་ཏོག་དབྱིབས་ཕྲ་སྲིན་གསར་པ་གི་ཕྱི་ལོགས་ཀྱི་གྲུབ་ཆ་དང་ནང་ལོགས་ཀྱི་རིགས་རྫས་གྲུབ་ཆ་སྐོར་ལ་སྐད་ཆ་བཤད་པ་ནང་བཞིན་ནང་ལོགས་ཀྱི་རིགས་རྫས་གྲུབ་ཆ་ཁོ་རང་བེད་སྤྱོད་བཏང་ནས་དེ་ཙམ་བེད་སྤྱོད་བཏང་ནས་ཡང་སྔོན་འགོག་ཁབ་བཟོ་ཡག་གི་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་བྱེད་ཙམ་པ་ལ་ད་ད་ལྟ་ང་ཚོ་ལ་ཨ་རིའི་ནང་ནས་སྔོན་འགོག་ཁབ་མོ་ཌར་ན་དང་ཕའི་ཛར་ཟེར་ནས་གཉིས་འདུག་ཟེར་ནས་ད་བེད་སྤྱོད་བཏང་ཡག་གི་ཆོག་མཆན་ཐོབ་ནས་འདུག་ཟེར་ནས་བེད་སྤྱོད་བཏང་བཞིན་པ་རེད། འདི་གཉིས་ཀ་ཡིན་པ་ཡིན་ན་གོང་དུ་ཞུས་པ་ནང་བཞིན་རེད། ཕྲ་སྲིན་ཁོ་རང་གི་རིགས་རྫས་གྲུབ་ཆ་གི་ཆ་ཤས་དེ་ཡང་ཕྲ་སྲིན་ཁོ་རང་ནས་བཀོག་ཡོང་རྒྱུ་དེ་འདྲ་མ་རེད། ཁོ་རང་ཚོ་བཟོ་འཇོག་རེད་བ། བཟོས་ནས་ཨ་ནི་འདི་བེད་སྤྱོད་བཏང་གི་ཡོད་རེད། ད་འདི་གཉིས་ཀ་ཡིན་པ་ཡིན་ན་སྔོན་འགོག་ཁབ་ག་གིས་བརྒྱབ་པ་ཡིན་ན་ཕྲ་སྲིན། ད་ལྟ་གི་ཏོག་དབྱིབས་ཕྲ་སྲིན་གསར་པ་གི་འགོག་སྨན་ཕའི་ཛར་དང་མོ་ཌར་ན་རིགས་ག་གིས་བརྒྱབ་པ་ཡིན་ན་འདི་གཉིས་ཀ་བརྒྱབ་པ་ལ་བརྟེན་ནས་ན་ཚ་ཏོག་དབྱིབས་ཕྲ་སྲིན་གྱི་ན་ཚ་ཅིག་ཡོང་ཡ་གི་དེ་འདྲའི་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ཡོང་གི་ཡོད་མ་རེད། ག་རེ་བྱས་ཟེར་ན་ཁོ་རིགས་རྫས་གྲུབ་ཆ་ཆུང་ཆུང་དེ་ཡིན་པ་ཡིན་ན་ཡང་ཅིག་བཟོ་འཇོག་རེད་མ་གཏོགས་ཁོ་ཕྲ་སྲིན་ཁོ་རང་ནང་འཁྱེར་ཡོང་རྒྱུ་དེ་འདྲའི་སྐད་མ་རེད་བ། ག་རེ་ཟེར་ན་དེ་གི་མི་གི་ད་བདེ་འཇགས་ག་ཚོད་ཅིག་ཡོད་རེད་ཟེར་དེའི་སྒང་ལ་ཡང་བསམ་བློ་གཏོང་སྟངས་ཁྱད་པར་ཅིག་ཡོང་གི་ཡོད་རེད་བ། ད་འགོག་སྨན་ཁོ་རང་གི་ལས་ཀ་བྱེད་སྟངས་ག་རེ་རེད་རོ། ང་ཚོ་ཏོག་དབྱིབས་ཕྲ་སྲིན་གསར་པ་གི་འགོག་སྨན་ཕའི་ཛར་དང་མོ་ཌར་ན་གཉིས་ཀ་གི་རོ། ད་དེ་ཨ་རི་རང་གི་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་རྒྱལ་ཁབ་གཞན་པ་ནས་བཟོ་འཇོག་གི་འགོག་སྨན་དེ་བཤད་ཀྱི་ཡོད་མ་རེད་རོ། དེ་བྱེད་ཙམ་པ་ལ། ད་ཁོང་གི་རི་མོ་དེ་ནང་ལ་ད་ལྟ་རི་མོ་སྔོན་པོ་སྒོར་སྒོར་ཆེན་པོ་ཞིག་འདུག་བ། དེ་ཡིན་པ་ཡིན་ན་ང་ཚོ་གཟུགས་པོ་ནང་གི་ཕྲ་ཕུང་གི་སྐད་ཆ། ཕྲ་ཕུང་ཡིན་པའི་སྐད་ཆ་རེད་རོ། དེའི་སྒང་ལ་ཡང་རྡོག་རྡོག་གཉིས་ཡོང་གི་འདུག་བ། དེ་གཉིས་ཀ་ཡིན་པ་ཡིན་ན་ད་འགོག་སྨན་ནང་ལ་བཟོ་བྱ་རྒྱུ་གི་ད་ཏོག་དབྱིབས་ཕྲ་སྲིན་གསར་པ་གི་འགོག་སྨན་གྱི་ནང་ལོགས་ཀྱི་དེར་ད་འགོག་སྨན་ཁོ་རང་ནང་ལ་ཏོག་དབྱིབས་ཕྲ་སྲིན་གསར་པ་གི་རིགས་རྫས་གྲུབ་ཆ་DNAཟེར་བ་ང་ཚོ་འདི་གི་གྲུབ་ཆ་གཅིག་དེ་ནང་ལ་བཞག་དེའི་སྒང་ལ་ཨ་ནི་ཐུམ་དེ་ཁོ་རང་ད་ལྟ་གི་སྤྲི་རྫས་ཀྱི་ཐུམ་གཅིག་བརྒྱབ་བཞག་རེད། དེ་ང་ཚོ་གཟུགས་པོ་ནང་བརྒྱབ་ཡོང་ཙམ་པ་དེ་ང་ཚོ་གཟུགས་པོ་གི་ཕྲ་ཕུང་ནང་ལ་འཛུལ་ཡོང་གི་རེད། ཕྲ་ཕུང་ནང་ལ་འཛུལ་ཡོང་དུས་ཙམ་པ་ལ་སྔོན་འགོག་སྨན་ད་ག་རང་ནང་ལ་ག་རེ། རིགས་རྫས་གྲུབ་ཆ་དེ་ནང་ལ་ག་རེ་བཟོས་ཡོད་རེད། ང་ཚོ་གཟུགས་པོ་གི་ཕྲ་ཕུང་ནང་ལ་འཛུལ་བ་དང་ཕྲ་ཕུང་ལ་ད་ངོ་ཧ་གོ་ཡ་གི་ད་ང་ཚོ་ད་མ་སོང་ན་ད་གནས་ཚུལ་ཅིག་རོ། ད་ཡི་གེ་འདྲ་བོ་ཅིག་མ་སོང་ན་ད་དེ་ནང་ལ་ད་གནས་ཚུལ་དེ་བཀོད་ཡོད་རོ། དེ་བཀོད་ཡོང་ཙམ་པ་ང་ཚོ་ཕྲ་ཕུང་གི་གནས་ཚུལ་དེ་ཀློག་གི་རེད། ད་ཁོ་ལྟ་གི་རོ། ད་དེ་ཙམ་པ་ལ་ཨ་ལས་ད་དེ་གནོད་བྱེད་མཁན་ཅིག་ཡིན་པ་དེ་ལམ་སང་ཧ་གོ། ཨ་ནི་ཕྲ་ཕུང་ཁོ་རང་གི་ནང་ནས་ད་སྤྲི་རྫས་དེ་འདྲ་རོ། Spike protein། ད་ལྟ་གི་རྫས་ནོར་བུ་ད་སྤྲི་རྫས་ལས་གྲུབ་རྒྱུ་གི་ད་དེ་འདྲའི་གྲུབ་ཆ་ཁོ་རང་ང་ཚོ་ཕྲ་ཕུང་གིས་བཟོ་གི་ཡོད་རེད། ད་བཟོ་ཡོང་ཨ་ནི་བཟོ་ཚར་བའི་གཞུག་ལ་ཕྲ་ཕུང་ཁོ་རང་གི་འགྲོ་ནི་འགོག་སྨན་རྒྱབ་རྒྱུ་ནང་གི་ད་ལྟ་ཏོག་དབྱིབས་ཕྲ་སྲིན་གསར་པ་གི་རིགས་རྫས་གྲུབ་ཆ་དེ་ཁོ་རྩ་མེད་བཏང་བཞག་གི་རེད། ང་ཚོ་ཕྲ་ཕུང་ནང་ལ་ཁོ་རང་ལྷག་གི་ཡོད་མ་རེད། ད་ད་ག་ནང་བཞིན་གྱི་ད་ངས་གོང་དུ་ད་ལྟ་གི་སྤྲི་རྫས་ཀྱི་སྤའིག་པྲོ་ཊིན་ཟེར་རྒྱུ་ར་དེ་འདི་རིགས་ཁ་ཤས་ཅིག་ང་ཚོ་ཕྲ་ཕུང་ནང་ལ་བཟོ་གི་རེད་ཟེར་རྒྱུ་ར། འདི་ཚོ་ནང་ནས་ཁ་ཤས་ཅིག་ང་ཚོ་ཕྲ་ཕུང་གི་ཕྱི་ལོགས་ལ་ཐོན་ཡོང་གི་རེད། ཨ་ནི་ཁ་ཤས་ཅིག་ནང་ལོགས་བསྡད་ཀྱི་རེད། ཨ་ནི་ང་ཚོ་གཟུགས་པོ་གི་ཕྲ་ཕུང་དེ་ཚོ་ནི་སྐད་ཅིག་སྐད་ཅིག་ལ་ཤི་ཡ་དང་སྐད་ཅིག་སྐད་ཅིག་ལ་ཁོ་གསར་དུ་བྱེད་ཡ་ལ་སོགས་པ་དེ་ཡོང་གི་ཡོད་ར། ང་ཚོ་གཟུགས་པོ་དེ་འདྲ་ང་ཚོ་བསྡད་བཞིན་པའི་གནས་སྐབས་ད་ག་རང་ལ་གཟུགས་པོ་གི་ཕྲ་ཕུང་གསར་པ་མང་པོ་ཅིག་བཟོ་གི་ཡོད་རེད། དེ་ནང་བཞིན་གྱི་ཕྲ་ཕུང་རྙིང་པ་མང་པོ་ཅིག་ཤི་ནས་འགྲོ་གི་ཡོད་ར། ད་ང་ཚོ་ཅིག་གཟུགས་པོ་ནི་ད་ག་འདྲས་བྱས་ནས་ཁོ་ཕྱི་ལོགས་ཐོན་གྱི་ཡོད་ར། ང་ཚོ་པགས་པ་གང་དེ་ཚོ་ཡིན་པ་ན་དེ་འདྲས་ནས་ག་དུས་ནས་ཐོན་གྱི་ཡོད་ར། འདི་བྱེད་དུས་ཙམ་པ་ལ་ད་ཕྲ་ཕུང་དེ་འདྲས་ད་ལྟ་གི་འགོག་སྨན་བཟོས་བསྡད་རྒྱུ་ཕྲ་ཕུང་དེ་ཚོ་ཤི་ཡོང་ན། ཨ་ནི་འདི་ནང་ལ་ཕྲ་ཕུང་གི་ཐོན་སྐྱེད་བྱེད་བྱ་རྒྱུ་གི་ཏོག་དབྱིབས་ཕྲ་སྲིན་གསར་པ་གི་ད་ལྟ་གི་དེ་རིགས་རྫས་གྲུབ་ཆ་དེ་འདྲའི་ཕྲ་ཕུང་ནང་ལ་ད་ཅིག་བཟོ་གི་རེད་ཟེར་རྒྱུ་ར། ང་ཚོ་སྤའིག་པྲོ་ཊིན་ར་དེ་ཚོ་ཨ་ནི་ཕྱི་ལོགས་དུས་སུ་ལྷག་ཡོང་དུས་ཙམ་པ་ལ་ཨ་ནི་ད་ག་ནང་བཞིན་གྱི་ཕྲ་ཕུང་ཤི་མེད་རྒྱུ་དེ་ཚོ་གི་སྒང་ལ་ཡ་ད་ལྟ་གི་སྤྲི་རྫས་དེ་ཚོ་ཕྱི་ལོགས་ཐོན་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་གཟུགས་པོ་གི་འགོག་སྲུང་མ་ལག་ནང་ལ་ད་ཨན་ཊི་ཇེན་པི་རི་ཛེན་ཊིང་སེལ་ཟེར་རོ། ད་ང་ཚོ་འགོག་སྲུང་མ་ལག་དེ་ལ་ཡང་གྲུབ་ཆ་འདྲ་མི་འདྲ་མང་པོ་ཅིག་ཡོད་ར། ད་ག་ནང་བཞིན་གྱི་ཅིག་ཊི་སེལ། བི་སེལ། ད་དེ་འདྲའི་འདྲ་མི་འདྲ་ཅིག་ཡོད་ར། དེ་ཚོ་གི་ཨ་ནི་ལམ་སང་ཡང་ཁོང་ཚོ་ཧ་གོ་ཡ་གི་དེ་འདྲའི་བཟོ་བཞག་ཡོད་ར། དང་པོ་ཁོ་རང་དེ་ཚོ་གི་ཨོ་འདི་གནོད་བྱེད་མཁན་ཅིག་ཡིན་པ། ཕྱི་ལོགས་ནས་ཡོང་རྒྱུ་ཅིག་ཡིན་པ་དེ་ཧ་གོ་ནས་ཁོང་ཚོ་ལམ་སང་ཡོང་ནས་དེ་ཚོ་རྩ་མེད་བཟོ་འགྲོ་ཡ་དེ་འདྲ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ད་དཔེར་ན་ཆ་བཞག་ན་ད་དུས་ཕྱིས་སུ་ར། ད་ང་ཚོ་གཟུགས་པོ་ལ་སྦྱོང་བརྡར་དེ་སྤྲད་ཚར་ར། ད་དུས་ཕྱིས་སུ་ད་ཏོག་དབྱིབས་ཕྲ་སྲིན་ཁྱེད་རང་གཅིག་ལ་འགྲོ། ཨ་ནི་གཅིག་ཏོག་དབྱིབས་ཕྲ་སྲིན་ཁྱེད་རང་གི་གཟུགས་པོ་ནང་ལ་འཛུལ་ཡོང་དུས་ཙམ་པ་ལ་ཨ་ནི་ཁྱེད་རང་གཟུགས་པོ་གི་འགོག་སྲུང་མ་ལག་གི་ལམ་སང་ཁོ་རང་ཨོ་འདི་གནོད་བྱེད་མཁན་ཅིག་ཡིན་པ་ཧ་གོ་ཡོང་གི་རེད། འདི་གནོད་བྱེད་མཁན་ཅིག་ཡིན་པ་ཧ་གོ་བ་དང་ལམ་སང་ཁོ་རང་ད་ད་ལྟ་གི་དེ་ཨན་ཊི་ཇེན་པི་རི་ཛེན་ཊིང་སེལ་དང་ཊི་སེལ་དང་ད་ལྟ་གི་དེ་ཧེལ་པར་ཊི་སེལ་དང་དེ་ནི་བི་སེལ་དང་ད་དེ་འདྲའི་འགོག་སྲུང་མ་ལག་གི་གྲུབ་ཆ་མང་པོ་ཡོད་ར། དེ་ཚོ་ཡོང་ནས་ཨ་ནི་ཁོ་ཏོག་དབྱིབས་ཕྲ་སྲིན་གསར་པ་དེ་ང་ཚོ་གཟུགས་པོ་ནང་ནས་རྩ་མེད་བཟོ་བཞག་གི། ད་ཨ་རི་གི་སྔོན་འགོག་ཁབ་དེ་འདྲ་གི་ཕའི་ཛར་དང་མོ་ཌར་ན་གཉིས་ཀ་བདེ་འཇགས་ཀྱི་ཚད་གཞི་ག་འདྲ་ཞིག་རེད་བ། དེ་བརྒྱབ་པ་ཡིན་ན་ང་ལ་ཞོར་སྐྱོན་བྱུང་གི་རེད་བྱུང་གི་མ་རེད་ཟེར་གྱི་ཡོད་ར། དེ་བརྒྱ་ཆ་100་ཁྱེད་རང་ལ་ཞོར་སྐྱོན་བྱུང་གི་མ་རེད་ཟེར་སུ་གང་ཅིག་བཤད་ཐུབ་ཀྱི་མ་རེད། ཞོར་སྐྱོན་ལ་ཡིན་པ་ཡིན་ན་ཡང་དཔེར་ན་བཤད་ན་ཅིག་དཔུང་པ་ཁབ་ག་བ་ལ་བརྒྱབ་ཡོད་ན་དེ་ལ་ཏིས་ཏིས་ན་ཡ་འདྲ་བོ་དང་ཡང་ན་ཚ་བ་ཏིས་འཕར་ཡ་ལ་སོགས་པ་དེ་འདྲའི་གནས་སྟངས་ཅིག་ཡོང་གི་རེད། དེ་ཙམ་ཡིན་པ་ཡིན་ན་ད་དེ་ཞོར་སྐྱོན་དཔེ་མ་སྲིད་པའི་ཆུང་ཆུང་རེད་བ། ད་དེ་ཏོག་དབྱིབས་ཕྲ་སྲིན་གསར་པ་གི་ན་ཚ་འགོ་རྒྱུ་ཉེན་ཁ་དང་ད་ལྟ་སོ་སོ་དཔུང་པ་ཏིས་ན་བ་དེ་གཉིས་ལ་ད་དཔུང་པ་ཏིས་ན་ཤ་ན་ཁྱད་མི་འདུག་བ། དེ་འདྲ་རེད། ད་ལྟ་འགོག་སྨན་ཁོ་རང་རྒྱབ་དགོས་ཡ་གི་དམིགས་ཡུལ་ཁོ་རང་ད་ག་རང་རེད། ང་ཚོ་གཟུགས་པོ་གི་འགོག་སྲུང་མ་ལག་ལ་སྦྱོང་བརྡར་སྤྲད་ཡ་རེད་བ། དེ་བྱེད་ཙམ་པ་ལ་གཟུགས་པོ་ནང་གནོད་བྱེད་མཁན་གྱི་ལས་བྱ་ཙམ་པ་འགོག་སྲུང་མ་ལག་གི་གྲུབ་ཆ་མང་པོ་ཅིག་ལས་ཀ་མང་པོ་ཅིག་བྱུང་ཙམ་པ་ཚ་བ་འཕར་ཡ་དེ་ཚོ་ཡོང་གི་ཡོད་རེད་བ། ད་དེ་མ་ཡིན་པ་གི་ཡང་དཔེར་ན་ཆ་བཞག་ན་ཉེན་ཁ་ཧ་ཅང་ཆེན་པོ་ཡོད་རྒྱུ་གི་ད་ཞོར་སྐྱོན་དེ་འདྲ་ཡ་ག་ལ་གང་འཚམ་དུ་སུ་ནི་བྱུང་གི་ཡོད་པ་གི་གནས་ཚུལ་ཡོད་རེད་བ། དེ་ཚོ་དཔེ་མ་སྲིད་པའི་ད་ཉུང་ཉུང་རེད། ད་ད་ལྟའི་ཆ་ལ་ང་ཚོ་ཧ་གོ་བ་བྱས་ན་རེད་བ། ད་ཨ་རིའི་ནང་ལ་ཆ་མཚོན་པ་ན་འགོག་སྨན་དེ་མི་ས་ཡ་31་ལྷག་ཙམ་ལ་བརྒྱབ་ཡོད་རེད། དེ་ནང་ནས་མི་15་ལྷག་ཙམ་ཅིག་ལ་ད་ཅིག་ང་ཚོ་དུས་རྒྱུན་མཐོང་དཀོན་པོ་གི་ད་ཁྲག་གི་ན་ཚ་དེ་འདྲ་བྱུང་གི་ཡོད་རེད། དཔེར་ན་བྱས་ན་ང་ཚོ་ཁྲག་ལ་ཡིན་པ་ཡིན་ན་ཁྲག་དཀར་པོ་དམར་པོ་ད་དེ་ནང་ལ་ཅིག་ང་ཚོ་ལག་པ་རེག་པ་ཡིན་ན་ལག་པ་ནས་ཁྲག་མང་པོ་ཕྱི་ལོགས་ཐོན་གྱི་རེད་བ། ད་དཔེར་ན་བྱས་ན་གཟུགས་པོ་ནས་ཁྲག་དེ་ཚོ་ཕྱི་ལོགས་ལ་མ་ཤོར་བའི་དོན་དག་ལ་དེ་བཀག་ཡག་གི་ཅིག་ཡོད་རེད་བ། ད་རྒྱུ་ཆ་དེ་མ་སོང་དེ་ད་ག་རང་ཡང་ཁྲག་ནང་ལ་ཡོད་རེད་བ། པི་ལེ་ཊི་ལེཊ་ཟེར་དེ་ཚོ་རེད་བ། ང་ཚོ་དཔེར་ན་བྱས་ན་རྩམ་པ་འདྲ་བོ་ཡིན་པ་ན་རྩམ་པ་གི་ཕྱི་ལོགས་ཀྱི་པགས་པ་འདྲ་བོ་ཅིག་ཡོད་རེད་བ། ད་དེ་འདྲའི་རེད་ཟེར་གི་མེད་ད་རེད་བ། ད་དེ་འདྲའི་འདྲ་བོ་རེད། ད་གང་ཅི་དཔེར་ན་ཆ་བཞག་ན་དེ་ཚོ་ཨ་ནི་ག་བ་ལ་ཡིན་པ་ན་གཟུགས་པོ་ལ་རྨ་བཟོ་དུས་ཙམ་པ་ལ་དེ་ཚོ་ཡོང་ནས་རྨ་ག་བ་བཟོ་དུས་དེ་ཚོ་ལ་མང་པོ་བསྡད། ཨ་ནི་ཁྲག་དེ་ཕྱི་ལོགས་ལ་ཤོར་མ་བཅུག་ཡག་གི་དེ་བཟོ་ཡ་དེ་རེད་བ། དེ་བྱེད་ཙམ་པ་འགོག་སྨན་བརྒྱབ་ཚར་བའི་རྗེས་ལ་ཨ་ནི་མི་ཁ་ཤས་ལ་ཨ་ནི་ད་ལྟ་གི་གཟུགས་པོ་ནང་ཁྲག་ནང་གི་པི་ལེ་ཊི་ལེཊ་དེ་ཡོད་ཡོད་ཉུང་ཉུང་ཆགས་ནས་ཨ་ནི་ཅིག་གཟུགས་པོ་སྒང་ལ་རྨ་ཐོན་ཡ་ལ་སོགས་པ་དེ་ནི་ནང་ལོགས་ནས་རྦད་དེ་ཁྲག་འཛག་ཡ་ལ་སོགས་པ་ཀླད་པ་ནང་ནས་ཁྲག་ཐོན་ནས་དེ་འདྲ་བྱས་ནས་སྨན་པ་ལོ་50་56་བྱེད་རྒྱུ་ཅིག་ཁྱོ་ག་ཅིག་དེ་འདྲ་བྱས་ནས་གྲོངས་འགྲོ་དོ། ཨ་རིའི་ནང་ལ་རེད་དེ། ད་ག་ནང་བཞིན་གྱི་ང་ཚོ་ནིའུ་ཡོག་གྲོང་ཁྱེར་འདི་ནང་ལ་ཆ་མཚོན་པ་ཡིན་ན་མོ་ལོ་72་བྱེད་རྒྱུ་ཅིག་རེད་བ། ད་དཔེར་ན་ད་ལྟ་དེ་པར་རིས་ནང་ལ་ཡོད་རྒྱུ་དེ་རེད། མོ་ལོ་72་བྱེད་རྒྱུ་དེ་སྔོན་འགོག་ཁབ་དེ་བརྒྱབ་ནས་ཉི་མ་ཁ་ཤས་གཞུག་གུ་ལ་ཨ་ནི་མོ་རང་ལ་ཡང་ནད་རྟགས་དེ་འདྲ་ཐོན་ནས་ཡོང་། ཨ་ནི་སྨན་ཁང་ནང་ལ་ད་ལྟ་སྨན་བཅོས་བྱེད་བསྡད་རྒྱུ་དེ་འདྲ་རེད་བ། འདི་འདྲའི་གི་གནས་སྟངས་ཡང་འདུག་སེ་ནི་བྱུང་གི་ཡོད་རེད། རྩ་བའི་ཆ་ནས་ཁ་ཤས་ཁ་ཤས་ལ་དེ་འདྲ་བྱུང་གི་ཡོད་རེད། ད་དེ་སུ་ལ་དཀའ་ངལ་དེ་བྱུང་གི་རེད། སུ་ལ་དཀའ་ངལ་དེ་བྱུང་གི་མ་རེད་ཟེར་ན་ད་ལྟ་བརྒྱ་ཆ་100་ཐམ་པ་ཅིག་གསལ་བོ་ཅིག་ཧ་གོ་གི་ཡོད་མ་རེད། ཡག་ཤོས་དེ་ག་རེ་རེད་ཟེར་ན་དུས་རྒྱུན་སོ་སོ་གི་ཅིག་སྨན་པ་བསྟེན་གི་ཡོད་ན་སོ་སོ་གི་ནམ་རྒྱུན་བསྟེན་བསྡད་ཀྱི་སྨན་པ་ཅིག་ཡོད་ར། PCP སྨན་པ་ལ་སྐད་ཆ་དྲིས། ང་ལ་སོ་སོ་གི་གཟུགས་པོ་གནས་སྟངས་དེ་ཡག་ཤོས་དེ་སོ་སོ་སྨན་པ་གིས་ཧ་གོ་གི་ར། ཨ་ནི་ང་སྔོན་འགོག་ཁབ་བརྒྱབ་པ་ཡིན་ན་ཞོར་སྐྱོན་ཆེན་པོ་ཡོང་གི་རེད་ཡོང་གི་མ་རེད་ཟེར་ལ་སོགས་པ་དེ་འདྲའི་གི་སྐད་ཆ་དྲིས་ན་འགྲིག་གི་ཡོད་ར། དེ་འདྲ་ཅིག་རེད། དེ་འདྲ་ཡིན་ཙམ་པ་ད་རྣམ་པ་ཚོ་ མཚམས་འདི་ནས་ང་ཚོ་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་གི་ངོས་ནས་རོ་རྣམ་པ་ཚོ་ལ་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་དེ་རིང་གི་ང་ཚོ་ངོ་སྤྲོད་ཀྱི་བརྙན་ཐུང་འདི་ད་ག་མཚམས་བཞག་གི་ཡིན། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།